གཉིས་པ་ནང་ལ་ག་རེ་གསུངས་འདུག་མཚུངས་པར་གསུང་མི་རིགས་པའི་རྩོད་སྤོང་ལ་ད། མཚུངས་པར་ག་རེ་གསུང་མི་རིགས་པའི་རྩོད་སྤོང་། ད་འདི་དངོས་གནས་དྲང་གནས་ཅིག་གི་རྩོད་པ་ཅིག་ཡང་སླེབས། ཨ་ནི་དེ་སྤོང་བའི་ལན་འདི་རྒྱག་གི་ཡོད་རེད་བ། བྱས་ཙང་འདི་ཟེར་དུས་འདི་གནད་འགག་ཆེན་པོ་ཞེ་པོ་རེད་ཤག་ད་ང་ཚོ་མང་པོ་ཅིག་ལ་རྣམ་རྟོག་སྡུག་ཤོས་ཅིག་དེ་འདི་འདུག་ད་འདི་མར་གསལ་པོ་བྱས་ནས་ཞུ་གི་ཡིན་ད། ད་ཨ་ལས་སྔོན་ལ་སྤྱོད་འཇུག་གི་རྩ་བ་འདི་མཚམས་ག་རེ་བར་དུ་རེད་ཅིག་སྐྱོར། ཨ་ནི་ས་བཅད་ལ་འགྲོ། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། དེ་ལྟའང་དེ་བདག་སྡུག་བསྔལ་དེ། བདག་ཏུ་ཞེན་པས་མི་བཟོད་ཉིད། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟའང་དེ་བདག་སྡུག་བསྔལ་དེ། བདག་ཏུ་ཞེན་པས་བཟོད་པར་དཀའ། ཅེས། འོ་དེ་བྱས། ད་ང་ཚོ་མང་པོ་ཅིག་བསམ་བློ་ལ་ད་ག་རང་འདུག་ད་ལྟ་འདི་ག་རེ་ཟེར། ས་བཅད་དེ་ལ་མཚུངས་པར་གསུང་མི་རིགས་པའི་རྩོད་སྤོང་ཟེར་ནས་འདུག་བ། ད་འདི་གི་རྩོད་པ་དང་དེ་སྤོང་བའི་ལན་གཉིས་ཡིན་ཙང་སྤྱོད་འཇུག་རྩ་ཚིག་དེ་རྩོད་སྤོང་སྤོང་བའི་ལན་རེད་བ། རྩོད་པ་དེ་བསམ་བློ་ནང་ལ་འཁོར་བསྡད་དེ་རེད་བ། ད་འདི་ངས་གསལ་པོ་བཟོས་ནས་ད་ལྟ་ས་བཅད་ཟུར་ཤོག་ནང་ལ་ཡོད་ཅིག་གཟིགས་ཡ། གཉིས་པ། མཚུངས་པར་གསུང་མི་རིགས་པའི་རྩོད་སྤོང་ནི། ས་བཅད་དེ་དེ་བྱས། ད་རྩོད་སྤོང་ཞེས་པ་ལ་དང་པོ་རྩོད་པ་ཅིག་དགོས་རེད་བ། རང་གི་སྡུག་བསྔལ་གྱིས་གཞན་ལ་མི་གནོད་པ་ལྟར། གཞན་གྱི་སྡུག་བསྔལ་གྱིས་ཀྱང་རང་ལ་མི་གནོད་པས། རང་གིས་ཟེར་བྱེད་སྒྲ་བརྒྱབ་ནས་རང་གིས། རང་གི་སྡུག་བསྔལ་བསལ་ཟེར་དུས་གཉིས་པ་དེ་ལ་འབྲེལ་སྒྲ་བརྒྱབ། ང་རང་གིས་ཟེར་བྱ་བ། ང་རང་གིས། ང་རང་གིས་ཟེར་བྱ་ཚིག་བརྒྱབ། ང་རང་གི་སྡུག་བསྔལ་ཟེར་ཡ་གི་དེ་འབྲེལ་སྒྲ་རྒྱག་ཡ་དེ་སྡུག་བསྔལ་དེ་སོ་སོའི་སྡུག་བསྔལ་རེད་བ། བྱས་ཙང་ང་རང་གིས་ང་རང་གི་སྡུག་བསྔལ་དེ་སེལ་དགོས་རེད་པས་ལབ་ན་དེ་སེལ་དགོས་རེད། ག་རེ་བྱས་ནས་ཟེར་ན་ང་རང་གི་སྡུག་བསྔལ་གྱིས་ང་ལ་གནོད་ཀྱི་འདུག་དེ་ཡིན་ཙང་ང་རང་གིས་ང་རང་གི་སྡུག་བསྔལ་སེལ་བར་དེ་འགྲིག་གི་འདུག་ཟེར་བ། རང་གིས་རང་གི་སྡུག་བསྔལ་བསལ་ཞིང་བདེ་བ་སྒྲུབ་པ་དང་། སྒྲུབ་པ་དང་། རང་གིས་གཞན་གྱི་སྡུག་བསྔལ་སེལ་ཞིང་བདེ་བ་སྒྲུབ་པ་གཉིས་མཚུངས་པར་མི་རིགས། འོ་དེ་རེད་ད། ད་དེ་ཡག་པོ་ཞིག་འདུག་བ། མི་མང་པོ་ཅིག་གི་དོགས་པ་འདི་དེ་རང་ཡོད་རེད་བ། ང་རང་གི་སྡུག་བསྔལ་དེ་གིས་ང་ལ་གནོད་ཀྱི་འདུག་མི་གཞན་གྱི་སྡུག་བསྔལ་གྱིས་ང་ལ་གནོད་ཀྱི་མི་འདུག་བྱས་ཙང་ང་རང་གིས་ང་རང་གི་སྡུག་བསྔལ་སེལ་དགོས་རེད་ལབ་ན་རྒྱུ་མཚན་ལྡན་པ་རེད། ང་རང་གིས་སེམས་ཅན་གཞན་གྱི་སྡུག་བསྔལ་སེལ་དགོས་རེད། བདེ་སྐྱིད་སྒྲུབ་དགོས་རེད་ལབ་ན་རྒྱུ་མཚན་ལྡན་པ་མ་རེད། སེམས་ཅན་གཞན་གྱི་སྡུག་བསྔལ་གྱིས་ང་རང་ལ་དངོས་སུ་གནོད་ཀྱི་ཡང་མི་འདུག་སེམས་ཅན་གཞན་གྱི་བདེ་སྐྱིད་དེ་གིས་ང་རང་ལ་དངོས་སུ་ཕན་ཡ་ཡང་མི་འདུག་དེ་འདྲ་ཡིན་པ་ཡིན་ཙང་སོ་སོའི་དོན་དག་སོ་སོས་བྱས་བཞག་ན་ཡག་གི་རེད། ད་མང་པོ་ཅིག་དེ་ཡོད་ད། དངོས་གནས་དྲང་གནས་རེད་བ། ཨ་ལས་དང་པོ་གཅིག་གིས་ག་རེ་ཟེར་དགོས་རེད། མི་ཚང་གཅིག་གི་ནང་ལ་ཡིན་ན་ཡང་ཕ་མ་བུ་ཕྲུག་དང་པོ་གཅིག་པ་བྱས་བྱས་ཡོད་པ་ཡིན་ན་ཡང་ཡར་སླེབས་ནས་ཆང་ས་རེ་ཟེར་བརྒྱབ་ཡོང་དུས་ད་ང་ཆང་ས་བརྒྱབ་ཚར་རེད། ད་ང་རང་དང་ང་རང་གི་སྐྱེ་དམན་གྱི་བདེ་སྐྱིད་སྒྲུབ་ཡ་སྡུག་བསྔལ་སེལ་ཡ་ང་རང་ཉིད་ཀྱིས་བྱེད་ཀྱི་རེད། ད་ཕ་མ་དང་སྤུན་ཀྱག་འབྲེལ་བ་གང་ཡང་མེད་ཟེར་ཡ་འགྲོ། ད་དེ་ནང་བཞིན་གྱི་ཅིག་ཁང་པ་གཉིས་ཡིན་ན་ཡང་དེ་ང་ཚོའི་ཁང་པ་རེད། དེ་ཁོང་ཚོའི་ཁང་པ་རེད། ང་ཚོའི་ཁང་པ་དེ་གི་གཙང་མ་བཟོ་ཡ་དང་ད་ཅིག་ཁང་པ་དེ་ཡག་པོ་ཡོང་ཡ་དང་ཁང་པ་དེ་གི་བདེ་བ་ཡོང་ཡ་སྡུག་བསྔལ་སེལ་ཡ་ཚང་མ་ང་ཚོ་བྱེད་པ་རེད། མི་གཞན་དག་གི་ཁང་པ་དང་ཇུས་གཏོགས་ག་ཡོད་མེད། མི་གཞན་དག་གི་ཁང་པ་དང་ཁང་པ་དེ་ནང་བསྡད་མཁན་དེ་ཚོ་ཇུས་གཏོགས་ཡོད་མ་རེད་ཟེར་ཡ་འདྲ་བོ་རེད་བ། ད་དེ་ནང་བཞིན་ཚོགས་པ་ཡིན་ན་ང་ཚོའི་ཚོགས་པ་ཡར་རྒྱས་བཏང་དགོས་རེད། གཞན་ཚོགས་པ་ལ་ཇུས་གཏོགས་ཡོད་མ་རེད། ད་གྲོང་གསེབ་ཡིན་ན་ང་ཚོའི་གྲོང་གསེབ་ཡར་རྒྱས་བཏང་དགོས་རེད། གཞན་གྱིས་དེ་བྱེད་དགོས་མ་རེད། ཡང་ཡིན་ན་ང་ཚོའི་རྒྱལ་ཁབ་དེ་ང་ཚོས་བདག་པོ་རྒྱག་པ་རེད། གཞན་ག་རེ་བྱས་ན་བྱེད། འདུག་ཟེར་ནས་འགྲོ་གི་ཡོད་རེད་བ། བྱས་ཙང་འདི་འདྲ་བྱས་ནས་འགྲོ་གི་ཡོད་པ་ཡིན་ཙང་། བསམ་བློ་ནང་ལོགས་ལ་མདོར་བསྡུས་ན། ཨ་ནི་བདག་དང་གཞན་རིས་སུ་གཅོད་པ་ཟེར་དུས་དབྱེ་བ་ཕྱེ་ཡག་གི་བསམ་བློ་དེ་དཔེ་ཤུགས་ཆེན་པོ་ཡོད་རེད་ད། བདག་གཞན་གཉིས་ཀྱི་དབྱེ་བ་ཕྱེ་བའི་བསམ་བློ་དེ་ག་ཚོད་ཤུགས་ཆེན་པོ་ཡོད་ན། བདག་གཞན་མཉམ་པའི་བློ་སྐྱེ་གི་མ་རེད་བ། བདག་གཞན་མཉམ་པའི་བློ་སྐྱེ་མ་ཐུབ་ན་བདག་གཞན་བརྗེ་བ་སྐྱེ་གི་མ་རེད་བ། བདག་གཞན་བརྗེ་བ་སྐྱེ་མ་ཐུབ་ན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཁ་ཙམ་ཚིག་ཙམ་རེད། ད་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་ཙང་མར་འགྲོ་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་བདག་གཞན་བརྗེ་དགོས། བདག་གཞན་བརྗེ་བ་ལ་བདག་གཞན་མཉམ་པའི་བློ་སྐྱེ་དགོས། བདག་གཞན་མཉམ་པའི་བློ་སྐྱེ་བ་ལ་བར་ཆད་ཀྱི་གཙོ་བོ་བདག་གཞན་རིས་འབྱེད་ཀྱི་བློ། རིས་འབྱེད་ཟེར་བདག་གཞན་དབྱེ་བ་ཕྱེ་བའི་བློ། བདག་བདག་ཡིན། གཞན་གཞན་ཡིན། བདག་གི་བདེ་སྡུག་བདག་གིས་འདོར་ལེན་བྱེད། གཞན་གྱི་བདེ་སྡུག་ང་ལ་ཇུས་གཏོགས་མེད། འོ་ད་དེ། ད་དེ་གི་བསམ་བློ་དེ་གི་དེ་ཨ་ནི། ཐོག་ང་ཚོ་རྟག་པར་འཁོར་བསྡད་ཀྱི་ཡོད་ཙང་། དེ་རྩོད་པ་ལ་ཡར་བསླངས་ནས་ད་དེ་རྩོད་པ་དེ་བྱས། བདེ་བ་སྒྲུབ་པ་ཉིད་མཚུངས་པར་མི་རིགས་སོ་ཞེས་རྩོད་པས། དེ་འདྲའི་གི་རྩོད་པ་དེ་ལ་ད་ལན་ཅིག་རྒྱག་དགོས་པ་ཡིན་ཙང་རྩོད་པའི་ལན་ལ་རྩ་བ་ལས། གལ་ཏེ་བདག་གི་སྡུག་བསྔལ་གྱིས། ཞེས་སོགས་ཤོ་ལོ་ཀ་གཉིས་གསུངས་བྱས། ད་ཕ་གིའི་ཤོག་གུ་དེ་ནང་ལ་བཀོད་བཞག་པ་ཨ་ལས་ཅིག་ཀློག་གི་ཡིན་ད། དོན་ནི། གལ་ཏེ་བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་དངོས་སུ་མི་གནོད་པ་དེ་ལྟ་ཡིན་ན་ཡང་། ད་ལན་འདི་འདྲ་བསྐྱོན་སོང་ང་། ལན་ག་རེ་བསྐྱོན་སོང་ཟེར་ན། ད་གིན་དོགས་པ་ཡོད་པའི་གི་བསམ་བློ་དེ་ཏག་ཏག་འཁྱེར་ལེན་སོང་ང་། ག་རེ་ལབ་སོང་ཟེར་ན། བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་དངོས་སུ་མི་གནོད། བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་དངོས་སུ་གནོད་ཀྱི་མ་རེད། གཞན་གྱི་སྡུག་བསྔལ་གྱིས་རང་གི་ལུས་ལ་དངོས་སུ་གནོད་ཀྱི་མ་རེད་ཟེར་ནས་གཉིས་ཡོད་པ། ད་གཉིས་ཀྱི་ནང་ནས་དང་པོ་དེ། བདག་གི་སྡུག་བསྔལ་གྱིས་གཞན་གྱི་ལུས་ལ་དངོས་སུ་མི་གནོད་པ་དེ་ལྟ་ཡིན་ན་ཡང་། དེ་ལྟ་བུའི་སྡུག་བསྔལ་དེ་བདག་གི་བསལ་བྱ་ཡི་སྡུག་བསྔལ་དེ་ཉིད་ཡིན་ཏེ་ལབ་སོང་བ། དེ་ལྟའང་དེ་དག་སྡུག་བསྔལ་དེ་ཟེར་ཡ་དེ་ཚིག་གི་འགྲེལ་བཤད་དེ་དེ་རེད་སོང་བ། སྡུག་བསྔལ་དེ་བདག་གི་བསལ་བྱ་ཡི་སྡུག་བསྔལ་དེ་ཉིད་ཡིན་ཏེ། རྒྱུ་མཚན་ག་རེ་ལབ་ན། ཐོག་མ་མེད་པ་ནས་རང་ལ་རང་གིས་བདག་ཏུ་བཟུང་ནས་དེར་ཆགས་ཤིང་ཞེན་པས་གཅེས་པར་འཛིན་པ་གོམས་པའི་དབང་གིས་རང་ལ་སྡུག་བསྔལ་བྱུང་བ་ལ། མི་བཟོད་པའི་བློ་ཉིད་རང་གི་ངང་གིས་བྱུང་བ། འདི་འགྲིག་སོང་ཨ། ད་འདི་བདེན་པ་བདེན་རྐྱང་རེད། ད་འདི་ཁ་ཅིག་ལ་ཡང་རྩོད་པ་ཡོད་མ་རེད། ད་གིན་བསམ་བློ་འདི་འདྲའི་བཏང་མཁན་ལ་ཡང་རྩོད་པ་ཡོད་མ་རེད། འདི་བདེན་པ་རེད་ད། ད་ཅིག་རང་གིས་རང་གི་སྡུག་བསྔལ་དེ་སེལ་དགོས་རེད། སྡུག་བསྔལ་འདི་གིས་རང་ལ་ཡང་ཞེ་དྲག་གི་གནོད་ཡོད་རེད། ད་འདི་བདེན་པ་རེད་བྱས། རེད་བ། ད་འདི་བདེན་པ་ཡིན། བདེན་པ་ཡིན་པ་ནང་བཞིན། གཞན་གྱི་སྡུག་བསྔལ་རང་གིས་སེལ་དགོས་རེད་ཟེར་ཡ་དེ་དཔེ་སྦྱར་དགོས་འདུག་བ་དེ། དཔེ་དེ་བཞིན་དུ། སེམས་ཅན་གཞན་གྱི་སྡུག་བསྔལ་དག་ཀྱང་། སེམས་ཅན་གཞན་གྱི་སྡུག་བསྔལ་དག་ཀྱང་། བདག་ལ་དངོས་སུ་འབབ་པར་མི་འགྱུར་ཡང་ཞེས་པ་དེ། བདག་གིས་དངོས་སུ་མྱོང་གི་མེད་ན་ཡང་ཟེར་བ། མི་འགྱུར་ཡང་། དེ་ལྟ་ནའང་སེམས་ཅན་གཞན་གྱི་སྡུག་བསྔལ་དེ་ལ་རང་གིས་བདག་ཏུ་སྟེ་བདག་གིར་བཟུང་ནས་དེར་ཆགས་ཤིང་ཞེན་པས་གཅེས་པར་འཛིན་པ་གོམས་ན། དེ་གོམས་པས་གཞན་སེམས་ཅན་ལ་སྡུག་བསྔལ་དེ་བྱུང་བ་ན་རང་ལ་ཡང་བཟོད་པར་དཀའ་བ་བྱུང་། ད་དེ་རེད། ད་དེ་འདྲ་ཅིག་གསུང་གི་འདུག་བ། ད་དང་པོ་ཉིད་ལ་ཡ་དཔེ་དེ་བཞིན་དུ་ཟེར་འདི་མན་ཆད་དེ་དཀའ་ལས་ཁག་ག་འདུག་བ། ངས་ཡང་བསྐྱར་ཅིག་ཞུ་གི་ཡིན་ད། དཔེ་དེ་བཞིན་དུ། སེམས་ཅན་གཞན་གྱི་སྡུག་བསྔལ་དག་ཀྱང་བདག་ལ་དངོས་སུ་འབབ་པར་མི་འགྱུར་ཡང་། དཔེ་དེ་རྫོགས་མ་རེད་པས། ཡིན་གྱི་མ་རེད་བ། ད་དེ་གསན་ཨ། སེམས་ཅན་གཞན་གྱི་སྡུག་བསྔལ་དག་རང་ལ་འབབ་ཀྱི་མ་རེད། དངོས་སུ་རང་ལ་འབབ་ཀྱི་མེད་ན་ཡང་། ད་དེ་འབབ་ཀྱི་མེད་དེ་ག་རེ་རེད་ལབ་ན། སོ་སོ་གི་སེམས་ཅན་དབྱེ་བ་ཕྱེ་ནས་ཐག་རིང་པོ་བཞག་རོགས། ད་གལ་ཏེ་སོ་སོ་གི་ངོས་ནས་རང་གིས་རང་ལ་གཅེས་པ་ནང་བཞིན་སེམས་ཅན་གཞན་ལ་ཡང་གཅེས་པ་བྱེད་ཡ་དེ་གོམས། རང་གིས་རང་ལ་ཡང་ཨ་ནི་ཆགས་པ་དང་རང་གིས་རང་ལ་ཡང་ཕན་འདོད་སྒྲུབ་པ་ནང་བཞིན་སེམས་ཅན་གཞན་ལ་ཕན་འདོད་སྒྲུབ་ཡ་གོམས། དེ་འདྲའི་ཅིག་བྱུང་བ་ཡིན་ན། སེམས་ཅན་གཞན་ལ་ཡང་སྡུག་བསྔལ་བྱུང་དུས་སོ་སོ་ཡིན་ན་ཡང་མ་སྐྱིད་པ་ཡོང་གི་རེད་ཟེར། ད་དཔེར་ན་དེ། དེ་ལྟ་ན་ཡང་སེམས་ཅན་གཞན་གྱི་སྡུག་བསྔལ་དེ་ལ་རང་གིས་བདག་ཏུ་སྟེ་བདག་གིར་བཟུང་ནས་ད། འདི་གནད་འགག་འདུག་བ། སེམས་ཅན་གཞན་གྱི་སྡུག་བསྔལ་དེ་གཞན་གྱི་རེད། ང་ཇུས་གཏོགས་མེད་ཟེར་མ་ཡིན་པ་བྱས། གཞན་གྱི་སྡུག་བསྔལ་དེ་ཡང་ཨ་ནི་ང་རང་གི་སྡུག་བསྔལ་རེད་ད་ཟེར་ཅིག་གི་བསམ་བློ་ཉེ་པོ་བྱས་ནས་བསམ་བློ་བཏང་ནས་གོམས་པར་བྱེད་ཐུབ་ན་ཟེར་ད་དེ་རེད། བདག་གིར་བཟུང་ནས་དེར་ཆགས་ཤིང་ཞེན་པས་གཅེས་པར་འཛིན་པ་གོམས་ཡོང་དུས་གོམས་པས། གཞན་སེམས་ཅན་ལ་ཡང་གཞན་སེམས་ཅན་ལ་སྡུག་བསྔལ་དེ་བྱུང་བ་ན། གཞན་སེམས་ཅན་ལ་ཡང་ལུས་དང་སེམས་ལ་སྡུག་བསྔལ་བྱུང་དུས་བྱུང་བ་ན། ཨ་ནི་སོ་སོ་ལ་ཡང་བཟོད་པར་དཀའ་བའི་བློ། ཨ་ཁ་ཁ་བྱུང་མ་སོང་བསམ་པའི་ཨ་ནི་བློ་དེ་སྐྱེ་གི་རེད། རང་གིས་རང་ལ་ཡང་ག་འདྲ་སྐྱེ་བ་ནང་བཞིན་སྐྱེ་གི་རེད། འདི་རེད་བ། བྱས་ཙང་ད་འདི་སྐྱེ་གི་རེད་ཟེར་དུས་ཙམ་པ་ང་ཚོ་ཧོབ་ཏེ་བལྟས་ན་ཡིད་མི་ཆེས་པ་འདྲ་པོ་འདུག་བ། ཡིད་མི་ཆེས་པ་འདྲ་པོ་འདུག་སྟེ། ཡིན་ན་ཡང་སོ་སོ་གིས་ཞིབ་འཇུག་བྱས་ནས། ལྷག་པར་དུ་ནང་མི་གཅིག་ནང་ལ་ཡང་ཆ་བཞག་པ་ཡིན་ན། བྱས་ཙང་ང་ཕ་མ་འགའ་ཤས་རང་གི་བུ་ཕྲུག་ལ་ཡང་ཧ་ཅང་གི་བརྩེ་བ་ཡོད་མཁན་དེ་འདྲ་འདུག་བ། བྱས་ཙང་ཕ་མ་འགའ་ཤས་རང་གི་བུ་ཕྲུག་ལ་ཡང་བརྩེ་བ་ཞེ་པོ་ཅིག་ཡོད་མཁན་དེ་ཚོ་གྲས་དེ། ཨ་ནི་ དངོས་གནས་བྱས་ན་ཕ་མ་རང་གི་བུ་ཕྲུག་དེ་ཕ་མ་ཁོ་རང་མ་རེད་བ། བྱས་ཙང་ཕ་མ་རང་གི་བུ་ཕྲུག་དེ་ཕ་མ་ཁོ་རང་མ་རེད་དེ། ཕ་མས་ཀྱི་སོ་སོའི་སྤུ་གུ་ལ་ཨ་ནི་བྱམས་དང་སྙིང་རྗེ་བྱེད་ཡ་དེ་གོམས་འདྲིས་ཤུགས་ཆེན་པོ་འགྲོ་ཡོང་དུས། ཨ་ནི་དེ་འདྲའི་སྤུ་གུ་དེ་ཆུ་ནང་ལ་ཟག་བཞག་ཟེར་ཡ་འདྲ་བོ། མོ་ཊ་བརྡབས་བཞག་ཟེར་ཡ་འདྲ་བོ། དེ་འདྲའི་གི་སྤུ་གུ་དེ་ཨ་ནི་གཅིག་གཅིག་གི་ན་ཚ་སྡུག་ཅག་ན་ཤག་ཟེར་དུས་ཙམ་པ་ཨ་ནི་ཕ་མ་ཁོ་རང་དཔེ་ཤི་འགྲོ་ཤི་འགྲོ་ར་བྱས་ནས་སེམས་ཁྲལ་བྱེད་ཀྱི་འདུག་བ། འགའ་ཤས་པས་སོ་སོའི་སྤུ་གུ་གི་དོན་དག་ལ་ཕ་མ་འགའ་ཤས་ཀྱིས་སྲོག་བློས་བཏང་གི་འདུག་བ། འདི་ག་འདྲས་བྱུང་བ་རེད་དེ། གལ་ཏེ་ད་གིན་ཡ་གི་རྣམ་རྟོག་དེ་ཡིན་ན་གཞན་གཞན་རེད་ང་ང་རེད་ཟེར་ཅིག་སྐད་ཆ་དེ་ཡིན་ན། ཕ་མ་དེ་ཡིན་ན་ཡང་སྤུ་གུ་དེ་སྤུ་གུ་སྤུ་གུ་ཁོ་རང་རེད་ང་ང་རེད་ཟེར་ནས་རང་དང་གཞན་གཉིས་སྐྱེ་བ་སྔ་མ་ནི་ག་བ་ཡོད་ག་བ་ཡོད་དྲན་གྱི་ཡོད་མ་རེད། ད་ཚེ་འདི་ལ་ཆ་བཞག་པ་ཡིན་ན་ང་ང་རང་ཡིན་སྤུ་གུ་སྤུ་གུ་རེད་ལབ་ནས། དཔེར་ན་ང་ཚོ་ཨེ་ཤི་ཡ་གི་ཕ་མ་བུ་ཕྲུག་གི་འབྲེལ་བ་དེ་དང་ཕྱི་རྒྱལ་གྱི་ཕ་མ་བུ་ཕྲུག་གི་འབྲེལ་བ་གཉིས་ཏོག་ཙམ་འདྲ་གི་མི་འདུག་བ། བྱས་ཙང་ཕྱི་རྒྱལ་སྡེ་པ་ལ་ཡ་ང་ཟེར་ཡ་དེ་བསམ་བློ་ཤུགས་ཆེན་པོ་ཡོད་ཙང་། ཨེ་ཤི་ཡ་མི་ནང་བཞིན་གྱི་སྤུ་གུ་ལ་ཡ་ཞེ་པོ་ཅིག་གི་བརྩེ་བ་དང་ལྟ་རྟོག་བྱེད་ཡ་དང་མི་ཚེ་ཁོ་རང་འགན་འཁུར་ཡ་མི་འདུག་བ། ལོ་18་བར་དུ་ཡིན་ད། ད་ལོ་18་གཞུག་གུ་སོ་སོ་སོ་རེད་ད་ཟེར་ཡ་གི་བསམ་བློ་དེ་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས། རང་གིས་རང་ལ་གཅེས་པ་ནང་བཞིན་གཞན་ལ་ཡང་གོམས་ན་སྐྱེ་ཐུབ་ཀྱི་རེད་ལབ་ཡ་གི་དཔེ་མཚོན་ཡག་ཤོས་དེ། ཕ་མ་རང་ཉིད་ཀྱིས་རང་གི་བུ་ཕྲུག་ལ་ཤིན་ཏུ་བརྩེ་བའི་ཕ་མས། རང་གི་བུ་ཕྲུག་དེ་ཕ་མ་ཁོ་རང་མ་རེད་དེ། ཁོ་རང་ལས་གཞན་པའི་གང་ཟག་རེད་དེ། ཡིན་ན་ཡང་བུ་ཕྲུག་དེ་ལ་བྱམས་དང་སྙིང་རྗེ་གི་བརྩེ་བ་གོམས་ན། ཨ་ནི་བུ་ཕྲུག་དེ་ན་ཚ་བྱུང་དུས་ཨ་ནི་ཕ་མ་ཡིན་ན་ཡང་སེམས་ཁྲལ་ཞེ་པོ་ཅིག་དང་། ཐ་ན་བུ་ཕྲུག་ཅིག་ཅིག་ཨ་ནི་ཅིག་གི་ཤི་བ་རེད་ལབ་ན་ཨ་ནི་ང་ཡང་བསྡད་མ་བསྡད་མི་འདུག་ང་ཡང་ཤི་གི་ཡིན་ཟེར་དེ་འདྲ་གི་བསམ་བློ་འཁོར་ཡས་ཡོང་གི་འདུག་བ། འོ་དེ་ཡོང་གི་ཡོད་པ་འདུག་བ། འོ་ད་དེ་ཡིན་དུས་རང་ལས་གཞན་པ་ལ་གཅེས་འཛིན་གྱི་ཐོག་ནས་ཨ་ནི་ཅིག་གི་གོམས་པར་བྱས་པ་ཡིན་ན། བྱམས་དང་སྙིང་རྗེ་གོམས་པར་བྱས་ན་མི་བཟོད་པའི་བློ། སྤུ་གུ་དེ་དང་དེ་ལ་སྡུག་བསྔལ་བྱུང་ན་མི་བཟོད་པའི་བློ་སྐྱེ་ཐུབ་ཀྱི་འདུག་བ། བྱས་ཙང་འདི་སྐྱེ་ཐུབ་ཀྱི་ཡོད་པ་དེ་ང་ཚོས་དཔེ་སྦྱར་ནས་བཤད་ན་བློ་ལ་ཤར་གྱི་འདུག་བ། ད་དེ་ཤར་ཐུབ་ན། འོ་ད་ད་གིན་དོགས་པ་དེ་གཅིག་བཀག་ཐུབ་རོགས། ད་དེ་ནང་བཞིན་ཟེར་ནས་རིགས་འགྲེ་བཏང་ནས། ཨ་ནི་སོ་སོའི་ཁྱིམ་མཚེས་ལ་སོགས་པ་སེམས་ཅན་ཐམས་ཅད་ལ་ཡང་། རང་གི་བུ་ཕྲུག་དང་རང་གི་སྤུན་མཆེད་དང་རང་གི་གྲོགས་པོ་ལ་བརྩེ་བའི་གི་ཐོག་ནས། ཨ་ནི་རང་གི་བུ་ཕྲུག་རང་གི་སྤུན་མཆེད་གྲོགས་པོ་ཚོ་སྡུག་བསྔལ་བྱུང་ན་སོ་སོ་བཟོད་དཀའ་བ་ནང་བཞིན་སེམས་ཅན་ཐམས་ཅད་ལ་ཡང་ཡོང་གི་རེད། འོ་ད་དེ་རེད། འོ་ད་དེ་བྱས་ཙང་གི་རྒྱུ་མཚན་དངོས་གནས་དྲང་གནས་རྒྱུ་མཚན་བསམ་བློ་བཏང་ས་ཡོད་པ་ཅིག་འདི་གསུངས་སོང་བ། འོ་ད་དེ་རེད་ད། འོ་ཡ། ད་འདི་བར་དུ་དཀའ་ལས་ཁག་ཤོས་དང་གནད་འགག་ཆེ་ཤོས་གཅིག་ཡིན་ཙང་། རྩོད་སྤོང་འདི་རྩོད་པ་འདི་དཔེ་གནད་འགག་ཡིན་ཙང་། རྩོད་པ་སྤོང་བའི་ལན་འདི་ཏག་ཏག་འདི་བདེན་པ་རེད་ཤག་ཟེར་གྱི་ར་འཕྲོད་ན། ཨ་ནི་འདི་འོག་དེ་ཚོ་དེ་ལས་སླ་རུ་འགྲོ་རེད། བྱས་ཙང་འདི་ཡིན་དུས་ཨ་ལས་འདི་བྱས། ད་ཚུར་ཕྱོགས་ངོས་ལ་སྤྱོད་འཇུག་གི་རྩ་བ་གཟིགས་ཤོག་བ། ཡང་བསྐྱར་ཅིག་སྐྱོར་གི་ཡིན་ད། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ་བྱས། དེ་ལྟའང་འདི་བར་དུ་ལས་སླ་པོ་འདུག་བ། དེས་བདག་སྡུག་བསྔལ་དེས་ཟེར་ཡ་དེ། དེས་ཟེར་དུས་བདག་གི་སྡུག་བསྔལ་དེས། བདག་ཟེར་དུས་བདག་གིས་ཟེར་བྱེད་ལ་རྒྱག་པ། བདག་གིས། སྡུག་བསྔལ་དེས་ཟེར་ཡ་དེ་བསལ་བྱ་ཡི་སྡུག་བསྔལ་ཡིན་ཏེ་ལབ་པ་རེད། བསལ་བར་བྱ་བའི་སྡུག་བསྔལ་ཡིན་ཏེ། མེད་པར་བཟོ་དགོས་ཡ་གི་སྡུག་བསྔལ་ཡིན་ཏེ། བདག་ཏུ་ཞེན་པས་མི་བཟོད་ཉིད། སྡུག་བསྔལ་དེ་ལ་བདག་ཏུ་ཞེན་ཡོང་དུས་ཨ་ནི་བཟོད་མ་ཐུབ་ཡ་གི་དཀའ་ངལ་འདུག། འོ་ད་དེ་བཞིན་གཞན་གྱི་ད་མ་ཕེ་ཨ། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟའང་དེ་བར་དུ་ལས་སླ། དེས་བདག་ཟེར་དུས་གཞན་གྱི་སྡུག་བསྔལ་དེས། བདག་གིས་བྱས། སྡུག་བསྔལ་དེས་ཟེར་དུས་ཙམ་པ་བསལ་བྱ་ཡི་སྡུག་བསྔལ་ཡིན་ཏེ་ལབ་ད། བྱས་ཙང་བསལ་བྱ་ཡི་སྡུག་བསྔལ་མེད་པ་བཟོ་དགོས་ཡ་སྡུག་བསྔལ་ཡིན་ཏེ། བདག་ཏུ་ཞེན་པས་ཟེར་དུས་གཞན་གྱི་སྡུག་བསྔལ་དེ་ཡང་རང་གི་བས་བདག་ཏུ་ཞེན་པ་ཡིན་ན། ཨ་ནི་བཟོད་པར་དཀའ་བའི་བློ་ཡོང་གི་རེད་ཟེར། དཔེར་ན། ཕ་མས་རང་ལས་གཞན་པའི་བུ་ཕྲུག་གི་སྡུག་བསྔལ་བྱུང་བ་ན་བཟོད་པར་དཀའ་བ་བློ་སྐྱེ་བ་བཞིན། འགྲིག་སོང་བས། ཧ་གོ་སོང་བ། དཔེ་དེ་འགྲིག་སོང་བ། འོ་ད་དེ་རེད། ཨ་ཡ། བདག་ཏུ་ཞེན་པས་བཟོད་པར་དཀའ། འོ། ད་འདི་ཁ་ཐུག་དེ་ལ་ཡ། ཨ་ནི་ཅིག་ག་སུ་རེད། བསམ་བློ་གཏོང་སྟངས་འདི་ ཨ་ནི་གཅིག་དེ་འདུག་བ། གཞན་ལ་ཡང་བདག་ཏུ་བཟུང་ནས་ཨ་ནི་གཞན་གྱི་སྡུག་བསྔལ་དེ་ཡང་བདག་གི་སྡུག་བསྔལ་ཡིན་པ་བསམ་བློ་གཏོང་ཡ་གཅིག་འོ་དེ་གཙོ་བོ་ཡིན་པ་འདྲ། གཞན་ལ་ཡང་བདག་ནང་བཞིན་གཅིག་གི་བསམ་བློ་དེ་འཁོར་ཐུབ་པ་བྱས། འདི་འཁོར་ཡོང་དུས་ཨ་ནི་གཞན་དེ་ཡི་སྡུག་བསྔལ་དེ་ཡང་ང་རང་གི་སྡུག་བསྔལ་རེད། འོ་དེ་འདྲའི་གཅིག་གི་བསམ་བློ་གཏོང་ཡ་གཅིག་དགོས་ཀྱི་ཡོད། བདག་ཏུ་ཞེན་པས་བཟོད་པར་དཀའ། འོ་ཡ་ད་འདི་བར་དུ་འགྲིག་སོང་ང་།